ད་གདོད་མའི་ནང་བསྟན་ཁྲོད་ལ་ཡང་གསང་སྔགས་དང་འབྲེལ་བའི་གི་ད་ཐ་སྙད་ཟེར་ན་འདྲ་འདུག་གསང་སྔགས་དང་འབྲེལ་བའི་གི་ཚིག་གཅིག་ག་རེ་ཡོད་ཟེར་ན། གསང་བའི་སྔགས། ཡང་ན་རྒྱ་གར་སྐད་ལ་ཡང་པ་རི་ཏ་ཟེར་དེ་ཡོང་དེ་ཡོད་རེད། ད་པ་རི་ཏ་ཟེར་དེ་ལ་ཡང་སྤྱིར་བཏང་རང་ཉིད་སྲུང་བའི་སྔགས། ཨཱཏྨ་པ་རི་ཏ་ཟེར་འགྲོ། དང་ཡང་གསང་བའི་སྔགས་ཟེར། སྤྱིར་བཏང་གསང་བའི་སྔགས་ཟེར་དེ་པ་རི་ཏ་ཟེར་ལབ་དགོས་རེད། ད་དེ་དོན་དག་རུ་དེ་ག་བ་གོ་བར་ཟེར་ན། སོ་སོ་རང་ཉིད་སྲུང་སྐྱོབ་བྱེད་ཡག་གི་སྔགས་དེ་ཚོ་ལ་ཡང་གོ་གི་ཡོད་རེད། ད་སོ་སོ་རང་ཉིད་ཀྱི་སྲུང་སྐྱོབ་བྱེད་ཡག་གི་དེ་འདྲས་ཀྱི་ད་གོ་དོན་ཡོད་པ་ཟེར་གི་མ་རེད། དེ་འདྲས་ཀྱི་པའི་དོན་དག་ཡོད་བསྡད་པའི་སྔགས་དེ་ཚོ་གདོད་མའི་གི་ནང་བསྟན་ཁྲོད་ལ་ཡིན་ན་ཡང་ད་དེ་ལ་ངོས་ལེན་འདྲ་པོ་བྱས་ཡོད་རེད། སྣང་བ་འདྲ་པོ་གནང་ཡོད་རེད། ད་དེ་ཡང་ཁ་སང་སྔོན་མ་ངས་ཞུས་པ་ཡིན་པ། ད་ལྟ་སྤྱིར་བཏང་གི་འདུལ་བའི་སྡེ་པ་ཁག་གི་འདུལ་བའི་ནང་ལོགས་ལ་ཡང་། ཨ་ནི་བྱོལ་སོང་གི་རིགས་པའམ་ཡང་ན་དོན་མེད་པའི་རིགས་པ། ཡང་མིན་ན་བསྒྱུར་སྟངས་རུ་གཅིག་བྱས་པ་ཡིན་ན། ཨ་ནི་བྱོལ་སོང་གི་རིག་སྔགས་ལབ་ནས་འགྲིག་འདུག་ད་ལྟ་དེ་ཚོའི་གྲས་དེ་ཨ་ནི་བྱེད་ཆོག་གི་མེད། བྱས་པ་ཡིན་ན་ཉེས་པ་ཡོད་ཞེས་བྱས་ད་གསུངས་ཡོད་རེད། ལྷག་པར་དུ་ཨ་ནི་དགེ་སློང་མའི་གི་སོ་ཐར་དང་རྣམ་འབྱེད་ཀྱི་ནང་ལོགས་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་བྱོལ་སོང་གི་རིག་སྔགས་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ལམ་སང་ཅིག་ལྟུང་བྱེད་ལ་ཡང་འགྱུར་འགྲོ་ཡ་རུ་དེ་འདྲའི་གི་སྐོར་དེ་འདྲ་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བྱོལ་སོང་གི་རིག་པ་ཟེར་ན་འདྲ་འདུག་དོན་མེད་པའི་གི་རིག་སྔགས་ཀྱི་རིགས་སུ་གྱུར་པ་དེ་ཚོ་ཚང་མ་ལོ་བཀག་འགོག་གནང་ཡོད་པ་ཅིག་ད་སྡེ་པ་ཁག་གི་འདུལ་བའི་ནང་ལོགས་ལ་ཡང་ཕལ་ཆེར་གསལ་པོ་རུ་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་དེ་ནང་དམིགས་བསལ་ཁ་ཤས་ཤིག་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་དོན་མེད་པའི་རིག་སྔགས་དེ་ཚོ་ཕར་བཀག་འགོག་གནང་ཡོད་རེད། དེ་སྦྱང་ཆོག་མེད་ཅེས་དགག་པ་སྐྱོན་གནང་ཡོད་རེད་དེ། ཡིན་ན་དེ་ནང་དམིགས་བསལ་ཁ་ཤས་ཅིག་ཨ་ནི་ངོས་ལེན་གནང་པའམ་ཡང་ན་དམིགས་བསལ་ཁ་ཤས་ཅིག་ལ་ཡང་གནང་བ་གནང་ཡོད་རེད། དེ་ཡང་པཱ་ལིའི་འདུལ་བའི་ནང་ལོགས་ལ་ཡང་ཨ་ནི་དམིགས་བསལ་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། དགེ་སློང་མའི་རྣམ་འབྱེད་ཀྱི་བམ་པོ་12པ། ད་ལྟ་དགེ་སློང་མའི་གི་ལྟུང་བྱེད་49པ་དེ་གསུངས་པའི་ཁ་ཐུག་ལ་ཡང་དམིགས་བསལ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཡི་གེ་ཀློག་པ་དང་། ཨ་ནི་གཟུངས་ཀློག་པ། སྐབས་འདིའི་གི་གཟུངས་ཟེར་དེ་དྷ་ར་ཎ་ཟེར། དྷ་ར་ཎ་ཀློག་པ་དང་གཟུངས་ཀློག་པ་དང་། སྲུང་བའི་ཆེད་དུ་སྲུང་སྐྱོབ་བྱེད་ཡག་ཆེད་དུ། ཨ་ནི་པ་རི་ཏ་བཀླག་པ། སྔགས་ཀློག་པ་དང་། སྐབས་ཀྱི་སྲུང་བའི་སྔགས་ཟེར་དེ་པ་རི་ཏ་ཟེར་དེ་རེད་བ། སྲུང་སྐྱོབ་བྱེད་ཡག་ཆེད་དུ་པ་རི་ཏའམ་སྲུང་བའི་སྔགས་ཀློག་པ་དང་། ཡང་ན་སེམས་ཅིག་མྱོས་པ་ཅིག་བདེ་མོ་ཐང་པ་མེད་པ་ཅིག་སྨྱོན་པ་རུ་ཆགས། ད་ནང་བཞིན་གྱི་ཉེས་པ་དང་པོ་སྤྱོད་པ་ལ་ནི་ཉེས་པ་མེད་དོ། ད་ཐེངས་དང་པོ་ཅིག་ཉེས་པ་དེ་ག་རེ་སྤྱོད་པ་འགྲོ་ཟིན་ན་དེ་ལ་ཉེས་པ་མེད་ཟེར་ཅིག་དེ་འདྲ་བ་ཅིག་གསུངས་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་དེ་ཨ་ནི་གཟུངས་སྔགས་བསླབ་ཡག་དང་ད་ནང་བཞིན་གྱི་སྲུང་བའི་སྔགས་སློབ་སྦྱོང་བྱས། སོ་སོའི་གི་སློབ་སྦྱོང་བྱས་ན་ཡང་འགྲིག་གི་རེད། མི་གཞན་དག་ལ་ཡང་གཟུངས་སྔགས་བསླབ་ན་ཡང་འགྲིག་གི་རེད། སྲུང་བའི་སྔགས་པ་རི་ཏ་ཟེར་ཡག་དེ་མི་གཞན་དག་བསླབ་ན་འགྲིག་གི་རེད་ཟེར་ཡག་ཅིག་ད་ད་ལྟ་པཱ་ལིའི་དགེ་སློང་མའི་རྣམ་འབྱེད་ཁོ་རང་གི་ནང་ལོགས་ལ་གསུངས་བཞག་པ་ཅིག་འདི་ཆགས་རེད། ད་སྐབས་འདི་ལ་ཡང་དྷ་ར་ཎ་ཟེར་ཡག་དེ། དེ་དྷ་ར་ཎ་ཟེར་ཡག་དེ་དང་ང་ཚོ་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས། སྤྱིར་བཏང་ཐེག་པ་ཆེན་པོའི་གི་གཞུང་རེད། ད་ལྷག་པར་དུ་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་དྷ་ར་ཎི་ཟེར་ཡག་ཡོད་རེད་པ། ད་དེ་གཉིས་གཅིག་པ་རེད་པས་ལབ་ཡིན་ན་ད་ཕལ་ཆེར་གཅིག་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་ཡོད་པ་རེད། ཡིན་ན་ཡང་སྐབས་འདི་ལ་ཡང་ཡི་གེ་ཀློག་པ་ཟེར་ཡག་གི་ཡི་གེ་དེ་ཡི་གེ་སྐད་དོད་དེ་ད་རྒྱ་གར་སྐད་ལ་ཡང་ལེ་ཁ་ཟེར་ཡག་དེ་འདུག་ལེ་ཁ། ལེ་ཁ་ཟེར་ཡག་དེ་དང་ཕྱིས་སུ་ད་ལྟ་ཡི་གེ་42ཀྱི་སྒོ་ཟེར་ཡག་ཅིག་ཡོད་རེད། ཡི་གེ་42ཀྱི་སྒོ་ཟེར་ཡ་དེའི་ནང་ལ་བཤད་པའི་གི་ཡི་གེ། ད་དེའི་གི་ཡི་གེ་དེ་གི་ཐ་སྙད་དེ་ལ་ཡ། ལི་པི། ཨ་ཁྱ་ར། ལི་པི་ཨ་ཁྱ་ར། ལི་པིའམ་ཨ་ཁྱ་ར་ཟེར་ཅིག་ད་དེ་འདྲས་ཀྱི་ཐ་སྙད་ཞིག་ཡོད་པ་རེད། བྱས་ཙང་ལི་པི་དང་ཨ་ཁྱ་ར་ཟེར་ཡ་དེ་དང་ད་ལྟ་པཱ་ལིའི་གི་དགེ་སློང་མའི་རྣམ་འབྱེད་ནང་ན་གསུངས་བཞག་པའི་གི་ལེ་ཁ་ཟེར་ཡ་དེ་གཉིས་བར་དུ་ལ་འབྲེལ་བ་ག་རེ་ཡོད་མེད་དེ་ད་ལྟ་གསལ་པོ་ཤེས་ཀྱི་ཡོད་མ་རེད། དེ་ནས་ཡི་གེ་42ཀྱི་སྒོ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡིན་ན། ཡི་གེ་42ཀྱི་སྒོ། མཚམས་མཚམས་ཡི་གེ་42ཀྱི་སྒོ་ཡང་གསུང་གི་འདུག་ཡང་དོན་དམ་པའི་གི་ཡི་གེ་42ཡང་གསུང་གི་འདུག་གང་ལྟར་ཡང་འདི་མདོ་སྡེ་ཕལ་པོ་ཆེ་དང་། ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལོགས་ནས། འདི་ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལོགས་ནས་གསུངས་བཞག་པའི་གི་ལེགས་སྦྱར་གྱི་དབྱངས་གསལ་42ཡོད་རེད་པ་བྱས། དབྱངས་དང་གསལ་བྱེད་42ཡོད་རེད་པ་བྱས། དེ་དག་སོ་སོའི་གི་ཨ་ནི་པའི་དོན་བསྒོམས་ནས་ཉམས་སུ་ལེན་ཡག་ཅིག་དེ་འདྲས་ཀྱི་པའི་ད་ཆོས་སྐོར་འདྲ་པོ་ཅིག་དེ་འདྲས་ཀྱི་ཆོས་ཀྱི་ཉམས་ལེན་འདྲ་པོ་ཅིག་ད་ལྟ་ཕལ་པོ་ཆེ་དང་ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལ་གསུངས་ཡོད་པ་རེད། བྱས་ཙང་དེ་ལ་ཡང་ཨ་ནི་ཡི་གེ་42འམ་ཡང་ན་མཚམས་མཚམས་དོན་དམ་པའི་གི་ཡི་གེ་42ཞེས་བྱས་དེ་འདྲ་གསུངས་འདུག་བ། མདོར་ན་ལེགས་སྦྱར་གྱི་སྐད་ཀྱི་དབྱངས་དང་གསལ་བྱེད་42ཀྱི་དོན་དག་ཕར་སྒོམ་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་རེད། ད་པཱ་ལིའི་གི་འདུལ་བའི་ནང་ལ། འདུལ་བའི་ནང་ལོགས་ནས་གསུངས་པའི་པ་རི་ཏའམ་ཡང་ན་སྲུང་བའི་གི་སྔགས། ཨ་ནི་ཉམས་ལེན་བྱེད་ཆོག་གི་ཡོད་གསུངས་པ་ནང་བཞིན། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་གལ་སྲིད་རང་གི་ལྟོ་བའི་ནང་གི་ཟེར་མ་ལྟོ་བའམ་གྲོད་པའི་ནང་གི་གྲོད་ཁོག་གི་ནང་གི་ཨ་ནི་སྲིན་བུའི་གི་ནད་གསོ་བའི་ཆེད་དུ། གྲོད་ཁོག་མ་བདེ་ཆགས་ཤིང་། ཨ་ནི་དེ་འདྲས་ཀྱི་པའི་ན་ཚ་རུ་བྱུང་བ་ཡིན་ན། ཨ་ནི་དེ་འདྲས་ཀྱི་ནད་གསོ་བའི་ཆེད་དུ་སྔགས་བཟླ་ཡག་དང་། ད་ག་ནང་བཞིན་ཟས་མ་ཞུ་བ་གསོ་བའི་ཆེད་དུ་སྔགས་བཟླ་ཡག་ཟས་མ་ཞུ་བ་དེ་འདྲས། ཁ་ལག་མ་ཞུ་བ་བྱེད་ཅིང་དེའི་གི་རྐྱེན་གྱིས་ན་ཚ་ཕོག་པ་ཡིན་ན། དེ་འདྲས་ཀྱི་ཡང་ནད་ཞི་ཡག་གི་སྔགས་བཟླ་ཡག་དང་། ཡི་གེ་སློབ་པའི་ཆེད་དུ། ད་ཡི་གེ་སློབ་ཡག་གི་ཆེད་དུ་ཡང་སྔགས་བཟླ་ཡག་དེ་འདྲས་དང་། ད་ག་ནང་བཞིན་འཇིག་རྟེན་པའི་མུ་སྟེགས་པ་འདུལ་བའི་ཆེད་དུ། ད་མུ་སྟེགས་པ་དེ་འདྲས་པ་འདུལ་ཡག་གི་ཆེད་དུ་སྔགས་བཟླ་ཡག་དང་། ད་ག་ནང་བཞིན་གྱི་དུག་ཕོག་པ་ཡིན་ན། དེའི་གི་དུག་སེལ་བའི་ཆེད་དུ་སྔགས་འདོན་ཡག་ལ་སོགས། མདོར་ན། སོ་སོ་རང་ཉིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་ཡིན་ན། ཨ་ནི་སྔགས་བཟླ་བ་ལ་ཉེས་པ་མེད་ཞེས་བྱས། ད་ལྟ་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞིའི་ནང་ལོགས་ལ་དེ་འདྲ་གསུངས། ད་ག་ནང་བཞིན་གྱི་རྒྱ་ནག་སྐད་ལ། ད་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞི་དེ་རྒྱ་ནག་སྐད་ལ་ཡོད་རེད་པ། བོད་སྐད་ཐོག་ལ་ཡོད་མ་རེད། ད་ག་ནང་བཞིན་རྒྱ་ནག་སྐད་ལ་བསྒྱུར་བཞག་པའི་གི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་སྡེ་བཅུ་པ་ཟེར་ལབ་ན་འགྲིག་གི་མེད་འགྲོ་ད། རྒྱ་སྐད་ནང་ལ་十诵律ཟེར་ལབ་དགོས་རེད། ཅིག་བྱས་ན་འདུལ་བ་འདོན་པ་བཅུ་པ་འདྲ་པོ་ཅིག་དེ་འདྲ་ཅིག་ལབ་ན་འགྲིག་གི་ཡོད་ས་རེད། གང་ལྟར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཅིག་སོ་ཡི་ན་ཚ། སོའི་ན་ཚ་དེ་འདྲ། ད་སོ་ན་ཚ་བཏང་པ་ཡིན་ན་ན་ཚ་ཞེ་པོ་ཅིག་ཡོད་རེད་པ། དེ་འདྲས་ཀྱི་ནད་འཇོམས་ཡག་གི་སྔགས་དང་། ད་ག་ནང་བཞིན་གྱི་གྲོད་ཁོག་ནང་ནས་ཡང་ཟུག་རྒྱབ། དེ་འདྲས་ཀྱི་ད་དཀའ་ངལ་ཆེན་པོ་བྱུང་བ་ཡིན་ན་དེ་འདྲས་ཀྱི་ལྟོ་བའི་ཟུག་རྔུ་འཇོམས་པའི་སྔགས་དང་། ད་ག་ནང་བཞིན་གྱི་དུག་ཕོག་པ་ཡིན་ན། ཨ་ནི་དུག་གི་ནད་སེལ་ཡག་གི་སྔགས་དང་། མདོར་ན། བདེ་བར་གནས་པ་ཅིག་ལུས་སེམས་བདེ་བར་གནས་ཡག་གི་ཆེད་དུ་སྔགས་བསགས་པ་ཡིན་ན་ཨ་ནི་ཉེས་པ་མེད། འགལ་ཚབས་ཅན་དུ་མི་འགྱུར་ཞེས་བྱས། ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་སྡེ་བཅུ་པའི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཡོད།